གསོལ་བ་འདེབས། ཆོས་ལ་གསོལ་བ་འདེབས། ཆོས་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཀྱང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཀྱང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་ཀུན་ཁྱབ་གྲུ་བཞི་མེ་ཏོག་བཀྲམ། རི་རབ་རིན་ཆེན་སྤུངས་པས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་ཇི་ལྟ་ཞིག་དང་། ཆེ་ཆུང་ཐུན་མོང་ཁྱད་པར་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བཀའ་བརྒྱུད་བྱིན་གྱིས་རློབས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། ཡུལ་བསྟན་པའི་ཉི་མ་ས་འཛིན་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་ལྡན། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། རང་རིག་མངོན་གྱུར་གྱི་སྟོབས་ཀྱིས་ཀྱང་། རྗེ་རིག་མ་འགགས་མ་ལ་གསོལ་བ་འདེབས། རང་སེམས་ཆོས་སྐུ་མངོན་སུམ་རྟོགས་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། སྐྱེ་རུ་རྟོགས་པ་རྒྱས་པར་བྱིན་གྱིས་རློབས། ད་ང་རང་ཚོ་ད་ལྟ་གཤམ་ལ་དྭགས་པོ་ཆོས་བཞི་ཨ་ནི་ད་ཆོས་པ་དེ་བཞིན་དུ་དེ་བཞིན་བྱེད་པ་ཞིག་མང་པོ་ཞིག་གསུངས་འདུག་ཨ་ནི་དེ་ལས་ང་ཚོ་རྩ་བའི་མ་ཎི་དེ་དེའི་ཚོགས་དེ་རེད། ཨ་ནི་དེ་འདྲ་ཡིན་དུས་ང་རང་ཚོ་ད་དམ་པའི་ཆོས་སྒྲུབ་འགྲོ་བཞིན་པའི་སྐབས་རེད། རེད་དེ་ཡིན་ན་ཡང་ད་ད་རེས་ནི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཁོ་ད་ཅིག་མང་པོ་ཅིག་ད་སྐད་ཀྱི་ཐོག་ནས་ཡང་ཅིག་བོད་སྐད་ཀྱི་ཐོག་ནས་ཁ་ཐུག་གསན་ཐུབ་མེད་པ་ཡིན་དུས་ནི་ད་རེས་ད་གོ་སྐབས་བཟང་པོ་ཅིག་ལ་རེད། ལོ་ཙཱ་བ་ཕུན་ཚོགས་ཕུན་ཚོགས་ལགས་དང་ལོ་ཙཱ་བ་སྙན་པ་ལགས་ཁོང་རྣམ་གཉིས་རེ་ཞུ་ཡོད་དུས། ཨེ་ནས་ཡང་ང་རང་ཚོ་སྐད་ཀྱི་ཐོག་ནས་དཀའ་ངལ་སེལ་ཐུབ་པ་ཡིན་དུས་དེ་ནི་ཏོག་ཙམ་ཅིག་དྭགས་པོ་ཆོས་བཞིའི་འགྲེལ་པ། སྐྱོ་བོ་འཇིག་རྟེན་གསུམ་མགོན་གྱིས་མཛད་པའི་ད་དྭགས་པོ་ཆོས་བཞིའི་འགྲེལ་པ་དེའི་ཐོག་ནས་མར་ཏོག་ཙམ་ཅིག་ཞུ་ན་བསམ་པ་བྱུང་སོང་། དེ་ནི་ད་དེ་འདྲ་ཡིན་དུས་ད་ཐོག་མར་ང་རང་ཚོ་རྩ་བའི་ཨ་ནི་གཉན་དྭགས་པོ་ལྷ་རྗེ་ཡི་ད་དེ་ནི་སྐུ་འཁྲུངས་ས་འདྲ་བོ་དེ་ག་པར་འཁྲུངས་པ་རེད་ཟེར་ན། དེ་ནི་བོད་ཀྱི་ལྷོ་ཁའི་རྒྱུད་ད་གཉན་གྱི་སེ་བ་ལུང་ཟེར་ད་གཉན་ལ་ཡང་ལྷོ་ཁ་ལ་འཁྲུངས། དེ་ནས་ཁོང་ད་ཅིག་སྐུ་འཁྲུངས་པའི་དུས་ཚོད་དེ་དེ་ནས་ད་ཆིག་སྟོང་879ལ་དེ་ནས་སྐུ་འཁྲུངས་པ། ཆིག་སྟོང་879ལ་སྐུ་འཁྲུངས། དེ་ནས་ཆིག་སྟོང་153ལ་དགོངས་པ་མྱ་ངན་ལས་འདས། ད་དེ་འདྲའི་བྱེད་དུས་ཁྱོན་བསྡོམས་ཀྱིས་ད་དྭགས་པོ་ལྷ་རྗེའི་དགུང་ལོ་བཞུགས་ཡག་དེ་དགུང་ལོ་75བཞུགས་པ་རེད། དེ་འདྲ་ཡིན་དུས་ད་དྭགས་པོ་རིན་པོ་ཆེ་གི་ད་ཅིག་རྣམ་ཐར་རྒྱས་པ་དེ་ཚོ་ང་རང་ཚོ་ དེང་སྐབས་དྲ་རྒྱ་དང་དེ་འདྲའི་སྒང་ནས་ཚལ་ནང་ནས་གཟིགས་ཡ་ཡོད་རེད་དེ། ད་ཡིན་ནའི་སྔོན་ལ་ཡ་ད་ཅིག་ང་རང་ཚོ་ཆོས་ཀྱི་གསུང་རབ་ཀྱི་གང་ཟག་དེ་ཕྲན་བུ་ཅིག་ངོ་སྤྲོད་འདྲ་པོ་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོ་རྒྱུད་ལ་ཡ་ད་ཅིག་ཏོག་ཙམ་དད་པ་སྐྱེ་ཡ་དང་ཨ་ནི་དོ་སྣང་བྱེད་ཡ་ཏོག་ཙམ་དཀའ་ངལ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་ད་མཉམ་མེད་དྭགས་པོ་ལྷ་རྗེ་དེ་ཡིན་ན་ཨ་ནི་སྔར་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཨ་ནི་ད་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཞུ་མཁན་དེ་སྐུ་སྐྱེ་བ་བཞེས། ཨ་ནི་དེ་འདྲའི་གི་ས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་མདོ་ཏིང་འཛིན་རྒྱལ་པོ་ད་དེ་འདྲའི་ཞུ་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྔ་བརྒྱ་ཐ་མའི་དུས་སུ་དེ་ནི་ད་རི་བོ་ཤིན་ཏུ་ཤ་རའི་གནས་མཆོག་ལ་ནི་དེ་ད་ཕེབས་ནས་དེ་ནི་དེ་འདྲའི་གི་མདོ་ཏིང་ངེ་འཛིན་རྒྱལ་པོ་ཆོས་ཀྱི་རྒྱ་ཆེན་པོ་སྟོན་གྱི་རེད་ཟེར་ནས་དེ་འདྲའི་གི་སངས་རྒྱས་ལུང་གིས་ཟིན་པའི་སྐྱེས་བུ་དམ་པ་ཅིག་ཆགས་ཡོད་རེད། དེ་ནས་ད་དྭགས་པོ་ལྷ་རྗེ་ཞུ་ཡ་དེ་ནི་ཁོ་རང་སྐུ་ཆུང་ངུའི་སྐབས་ལ་དེ་ནི་ཡབ་ཀྱི་དྲུང་ནས་གསང་སྔགས་རྙིང་མའི་ཆོས་དེ་ནི་རྒྱུད་གསང་བ་སྙིང་པོ་ལ་སོགས་པ་དེ་འདྲའི་གི་གསང་སྔགས་ཆོས་སྐོར་མང་པོ་གསན། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ད་ཡི་གེ་རེད་རྩིས་རེད་ད་ག་ནང་བཞིན་ཨ་ནི་ལྷག་པར་དུ་གསོ་བ་རིག་པ། ད་སྨན་ལ་དེ་ནི་དཔེ་མི་སྲིད་པའི་སྦྱངས་པ་ཆེན་པོ་གནང་ནས་དེ་ནི་ད་སྨན་པ་མཁས་པ་ཅིག་ལ་ཆགས་ནས་དྭགས་པོ་ལྷ་རྗེ་ཟེར་ནས་དེ་ནི་དཔེ་མི་སྲིད་པའི་ད་སྨན་པ་མཁས་ཅན་ཅིག་ཆགས་ཡོད་པ་རེད། ཨ་ནི་དེ་འདྲའི་གི་རྗེས་ལ་དེ་ནི་ཁོང་ད་ཐོག་མར་དེ་ནི་ཁྱིམ་ལ་བཞུགས་པའི་སྐབས་ལ་ཡ་དེ་ནི་ཁོ་རང་གི་ད་ཅིག་བཞུགས་རོགས་ཅིག་བྱུང་། ཨ་ནི་ད་དེ་ལ་ཡ་སྲས་ཅིག་དང་སྲས་མོ་ཅིག་གཉིས་འཁྲུངས། ཨ་ནི་སྲས་སྲས་མོ་དེ་གཉིས་ཀྱང་དེ་ནས་དུས་ཚོད་རྒྱུན་རིང་པོ་མེད་པ་ཅིག་ལ་ནི་སྔ་ཕྱི་རུ་གཅིག་ལ་ཡ་ཨ་ནི་སྲས་དང་སྲས་མོ་གཉིས་ཆ་ཨ་ནི་གཤགས་ནས་མྱ་ངན་ལས་འདས། ཨ་ནི་དེའི་རྗེས་ལ་ད་ཁོ་རང་གི་ཆུང་མ་དེ་ཡིན་ནའི་ད་ཅིག་པའི་སྙུང་གཞི་མགོ་ནད་འདག་ཆལ་བྱས་ནས་དེ་ནི་སྙུང་གཞི་ཚབས་ཆེན་ཞིག་ལ་ཅིག་ཟིན་ནས་ད་ཡིན་ནའི་དྭགས་པོ་རིན་པོ་ཆེ་ཁོ་རང་ད་སྨན་པ་མཁས་པ་ཡིན་དུས་གཟིགས་དུས་ཙང་ནས་ཁོ་རང་སྟེང་ནས་ད་སྲོག་འཚོ་ཐབས་མེད་པ་ཅིག་ཟིན་དགོས་རེད་དེ། ཡིན་ན་ཡང་ད་དུང་སྲོག་མ་ཕྱིན་པ་གི་ད་ཁྱེད་རང་ཕལ་ཆེར་གཅིག་ལ་ཡང་སེམས་ཆགས་ནས་བསྡད་ཡོད་ས་རེད། དེ་ནས་རང་ཅིག་ཕྱི་ནོར་དང་དེ་གས་ལ་ཡང་ཕ་གཞིས་ལ་སོགས་པ་དེ་ཚོ་ལ་སེམས་ཆགས་ན་ངས་དེ་གས་དེ་དེ་ནས་ཡང་དགེ་འདུན་གྱི་རྟེན་བཞེངས་དཀོན་མཆོག་ལ་མཆོད་པ་ཕུལ་ཨ་ནི་དེ་གས་བྱེད་དགོས། ཨ་ནི་ད་ང་ལ་སེམས་ཆགས་ཡ་དེ་ཡོད་མ་རེད། ཨ་ནི་ང་ཚོ་ད་ཅིག་སྔོན་གྱི་ལས་ཀྱི་ད་འདི་འདྲའི་གི་འགྲོ་བ་འདི་འདྲའི་བྱུང་གི་རེད་དེ་དེ་ལ་ཡང་སེམས་ཆགས་ཡ་ཡོད་མ་རེད། ད་དེ་རང་འདི་འདྲའི་ལས་ག་རེ་ཡིན་ན་ཟེར་དུས་ཨ་ནི་ད་དེ་ཁོང་གི་དྭགས་པོ་ལྷ་རྗེ་གི་ལྕམ་དེ་ད་ང་གཞན་དག་གང་ལ་ཡང་སེམས་ཆགས་པ་མ་རེད། ཨ་ནི་ད་ལྷ་རྗེ་ཁྱེད་ལ་ཡང་སེམས་ཆགས་པ་རེད། ད་ཁྱེད་རང་ད་ཅིག་དངོས་གནས་ང་གྲོངས་ཤི་བའི་རྗེས་ལ་ཡིན་ན་ཡང་འཇིག་རྟེན་གཞན་གྱི་ད་ཆུང་མ་ལ་སོགས་པ་དེ་འདྲ་ཡོང་ནི་ཡོང་གི་རེད་དེ། ད་འཇིག་རྟེན་འཁོར་བའི་ཆོས་འདི་ལ་སྐྱིད་པོ་ཞིག་མི་འདུག་ཨ་ནི་ཁྱེད་རང་ཆོས་རང་གནང་རོགས་བྱེད་ཟེར་ཞུས་ནས་ཨ་ནི་དྭགས་པོ་ལྷ་རྗེ་གི་ཞལ་གྱིས་བཞེས། ཨ་ནི་དེའི་སྐབས་ལ་ཡང་ཨ་ནི་ཨ་ཁུ་དཔལ་བསོད་ཞུ་མི་ཞིག་ཡོད་ས་རེད། དེས་ཨ་ནི་ཕར་མཉམ་དུ་དེ་ད་ག་རེ་ཟེར་བ་རེད། དཔང་པོ་འདྲ་པོ་ཅིག་བཞག་ནས་ཨ་ནི་དེའི་མདུན་ལ་ཡང་ཨ་ནི་8000་པ་ད་དེ་འདྲའི་བཀའ་ཅིག་དྭགས་པོ་ལྷ་རྗེ་དབུ་ལ་བཞེས་ནས་ད་ང་གང་ལྟར་ཁྱོད་ཤི་རུང་གསོན་རུང་ག་རེ་བྱས་ནས་ངས་ཆོས་རྣམ་དག་ཅིག་བྱེད་ཀྱི་ཡིན། ད་བསྐྱར་དུ་འཁོར་བ་དེར་གཞིས་ཆགས་ཀྱི་མེད་གསུངས་ནས་སང་ཉིན་གཤེགས། དེ་གཤེགས་པའི་རྗེས་ལ་ད་དེ་འདྲའི་བྱེད་དུས་ཙམ་ནས་དེ་ནི་དྭགས་པོ་ལྷ་རྗེ་ད་དེ་འཁོར་བ་ལ་ཡང་མི་འགྱུར་གྱི་ཐུགས་བཅོས་མ་མ་ཡིན་པ་འཁྲུངས་ནས་དེ་ནི་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་ཞི་བ་ལྷ་གི་དྲུང་དུ་ཡང་དེ་ནི་རབ་ཏུ་བྱུང་ཡང་ད་དེའི་སྐབས་ཀྱི་དེ་ནི་མཚན་ལ་ཡང་དགེ་སློང་གསུམ་རིན་ཆེན་ཟེར་ནས་ད་དེ་འདྲ་ཞིག་གསུངས་པ་རེད། ད་དགུང་ལོ་26་ལ་དེ་ནི་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་གྱི་དྲུང་ནས་དེ་ནི་ཅིག་མདོ་སྔགས་ཆོས་མང་པོ་ཅིག་གསན་བསམ་གནང་ནས་དེ་ནི་ཅིག་བྱམས་ཆོས་སྡེ་ལྔ་དང་དེ་ནི་རྩ་འཇུག་བཞི་གསུམ་ལ་སོགས་པ་ཀུན་ནས་ཆོས་སྐོར་དེ་འདྲའི་བྱས་ནས་ཡང་འདི་བཏང་ནས་དེ་ནི་བཀའ་གདམས་ཀྱི་བརྒྱུད་ནས་དེ་ནི་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་ཆ་ཚང་དེ་བ་ཅིག་དེ་ནི་དྭགས་པོ་རིན་པོ་ཆེ་བརྒྱུད་ནས་མར་གནང་བསྡད་ཅིག་དེ་འདྲ་ཡིན་པ་འདྲ། ད་དེའི་རྗེས་ལ་དེ་ནས་དྭགས་པོ་རིན་པོ་ཆེ་དགུང་ལོ་32་ལ་ཕེབས་པའི་སྐབས་ལ་དེ་ནས་རྗེ་བཙུན་མི་ལ་མི་ལའི་ད་མཚན་སྙན་གསན་ནས་ད་དེ་ཚོ་རྗེ་བཙུན་རྣམ་ཐར་ནང་ལ་ཡོད་རེད། དེ་ནས་མི་ལའི་མཚན་སྙན་གསན་ནས་ད་ཁོང་ད་རྗེ་བཙུན་མི་ལ་མཇལ་ཡག་གི་དགོངས་པ་དེ་འདྲའི་གི་ཐུགས་ཆེན་པོ་ཅིག་ད་རེ་བ་ཆེན་པོ་ཅིག་བྱུང་ནས་དེ་ནས་རྗེ་བཙུན་མི་ལ་མཇལ་ཁ་ཕེབས། ཨ་ནི་མཇལ་ཁ་ཕེབས་པའི་སྐབས་ལ་ལམ་ལ་ཡང་ཅིག་དཀའ་བ་དེ་མོ་མང་པོ་སྤྱད་ནས་ཨ་ནི་དེ་འདྲའི་གི་ཐོག་ནས་མཐར་ཨ་ནི་རྗེ་བཙུན་མི་ལ་མཇལ། ཨ་ནི་རྗེ་བཙུན་མི་ལ་མཇལ་བའི་སྐབས་ལ་དེ་ནས་ད་རྗེ་བཙུན་མི་ལས་དེ་ཐོག་མར་དྭགས་པོ་རིན་པོ་ཆེ་ལ་དེ་ནས་ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་གསུངས་པ། དེ་ནས་ད་དྭགས་པོ་རིན་པོ་ཆེ་ད་ངའི་མིང་ལ་བསོད་ནམས་ཚོགས་ཆེན་ཟེར་གྱི་ཡོད་གསུངས་པས། དེ་ནས་བསོད་ནམས་ཚོགས་ཆེན་བསགས་ལས་བྱུང་། སེམས་ཅན་ཀུན་གྱི་རིན་པོ་ཆེ། ད་པས་དེའི་སྐབས་དེ་རྗེ་བཙུན་རིན་པོ་ཆེའི་དགོངས་པ་ལ་ག་རེ་ཟེར་ན། དེ་ནི་ཁོང་གི་མཚན་ཙམ་རྣ་བ་ལ་ཐོས་པའི་གང་ཟག་དེ་ཡང་དེ་ནི་དངོས་གནས་ཀྱི་ད་འཁོར་བ་ལས་ཐར་ཡག་ཅིག་ཡོད་ས་རེད་དགོངས་ནས་དེ་འདྲ་གི་དེ་ནི་རྗེ་བཙུན་ཐུགས་དེ་འཁྲུངས་པ་ཡིན། ཡིན་ན་ཡང་དེའི་སྐབས་དེ་གཞན་དེ་དེ་འདྲ་ལ་གསུང་ཐུབ་མ་སོང་། ད་རྗེ་བཙུན་མི་ལ་དེ་འདྲ་ཡིན་ན་དེ་འདྲ་ཡིན་དུས། ད་རྗེ་བཙུན་མི་ལ་རས་པ་ལ་ཡང་ད་སློབ་མ་གྲུབ་ཐོབ་ཡོད་རེད། དེ་གྲུབ་ཐོབ་25ཡོད་རེད། དེའི་ནང་ནས་དེ་ནི་ཉི་མ་ལྟ་བུ་དྭགས་པོ་ལྷ་རྗེ་དང་ཟླ་བ་ལྟ་བུ་རི་རྡོ་རྗེ་གྲགས་པ་ཟེར་བྱས་ནས། ད་དེ་འདྲའི་གི་ད་རྗེ་བཙུན་མི་ལའི་ད་སློབ་མའི་མཆོག་ཏུ་གྱུར་པ་ཅིག་དེ་འདྲ་ཅིག་ཆགས་ཡོད་རེད། འོ་ད་དེ་འདྲའི་བྱས་ཏེ་ད་དེ་ནས་མར་ད་ཅིག་བརྒྱུད་པ་ཆུ་བོ་གསུམ་འདྲེས་ཟེར་མཁན་དེ་ད་བསམ་བློ་དཔེ་རྒྱ་ཆེ་ཆུང་གི་དེ་ནི་ཡར་ནས་བྱིན་རླབས་ཀྱི་བརྒྱུད་པ་ཟེར་ནས་ད། མི་ལ་རས་པའི་ཆུང་དུས་ནས་གཙོ་བོ་དེ་ནས་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་ད་དེ་འདྲའི་གི་གདམས་པ་གསན་བཞེས་ན་ད་དེ་ལ་ཡང་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཟེར་ནས་གསུངས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ད་ད་ལྟ་དྭགས་པོ་ལྷ་རྗེ་འདི་ཉམས་བརྒྱུད་པ་ཆུ་བོ་གསུམ་འདྲེས་བྱས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་དྭགས་པོ་ལྷ་རྗེ་དྭགས་ལ་སྒང་པ་ལ་གདན་ས་བཏབ། ཨ་ནི་གདན་ས་བཏབ་ནས་ཨ་ནི་ད་དེ་སྐལ་ལྡན་གྱི་གདུལ་བྱ་མང་པོ་ཞིག་ཅིག་སྨིན་གྲོལ་ལམ་འགོད་པར་མཛད་ནས། ད་དེ་ནས་བཟུང་མར་ཅིག་ད་དྭགས་པོ་བཀའ་བརྒྱུད་ཟེར་མཁན་དེ་བྱུང་། ད་དྭགས་པོ་བཀའ་བརྒྱུད་དེ་ལ་ཡང་དེ་ནི་ཅིག་ནམ་རྒྱུན་ང་རང་ཚོ་ཅིག་ད་དེ་ནས་དྭགས་པོ་རིན་པོ་ཆེ་ནས་མར་གྱེས་པའི་དེ་ནི་བཀའ་བརྒྱུད་ཆེ་བཞི་ཟེར་ཡག་འདུག་ད་ཨ་ནི་འགྲོ་མགོན་ཕག་མོ་གྲུ་པ་ནས་མར་གྱེས་པའི་བཀའ་བརྒྱུད་ཆུང་བརྒྱད་ཟེར་མཁན་འདུག་འོ་ད་དེ་འདྲས་ད་ད་ལྟ་ང་རང་ཚོ་ད་བཀའ་བརྒྱུད་བརྒྱུད་པའི་ཆུ་བོ་འདྲ་བོ་གཅིག་ད་མར་མི་དྭགས་གསུམ་ཟེར་ད་མར་པ་དང་མར་པ་ལོ་ཙཱ། ཨ་ནི་མི་ལ་རས་པ། ཨ་ནི་དྭགས་པོ་ལྷ་རྗེ་ཟེར་ད་བཀའ་བརྒྱུད་ནི་ད་ཅིག་ད་བརྒྱུད་པའི་གཙོ་བོ་འདྲ་བོ་གཅིག་ད་བླ་མ་གསུམ་གྱི་ནང་ནས་ད་དྭགས་པོ་ལྷ་རྗེ་ཞུ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ད་རྩ་བའི་ཆོས་ཀྱི་འབྱུང་ཁུངས་འདྲ་བོ་བྱས་ན་དེ་འདྲ་རེད། དེ་ཡིན་དུས་ད་གཅིག་གི་དྭགས་པོའི་ཆོས་བཞི་འདི་དེ་ནས་དྭགས་པོ་རིན་པོ་ཆེ་གིས་ད་གསུངས། དེའི་རྗེས་ལ་ད་བདེ་གཤེགས་ཕག་མོ་གྲུ་པ། འགྲོ་མགོན་ཕག་མོ་གྲུ་པ། འགྲོ་མགོན་ཕག་མོ་གྲུ་པས་དེ་ནི་འདི་དྭགས་པོའི་ཆོས་བཞི་འདི་གོང་དུ་གསུངས་ཡོད་ས་རེད། ཨ་ནི་དེའི་རྗེས་ལ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་དབྱར་ཆོས་དང་དེ་འདྲའི་སྐབས་རེ་ད་དེ་འདྲའི་གི་ཅིག་ཆོས་ཀྱི་ཚོགས་པ་ཆེན་པོ་དེ་འདྲ་ཡོད་དུས་དེའི་ཐོག་ལ་ཡང་དྭགས་པོའི་ཆོས་བཞི་དེ་འདྲའི་མར་གསུང་དགོས་ཡག་ཡིན་པ་རེད། དེ་ཡིན་དུས་ད་དེ་རིང་ང་རང་ཚོ་འདི་ཞུ་ཡག་དེ་ད་སྐྱོབ་པ་རིན་པོ་ཆེ་གི་གསུང་ནི་དྭགས་པོའི་ཆོས་བཞི་འགྲེལ་པ་དོན་གསལ་ཟེར་ཡག་དེ་མར་ཞུ་ན་བསམ་སོང་། དེ་ནས་ད་དེ་གཙོ་བོ་ང་རང་ཚོ་སྐད་ཆ་གཅིག་གི་སྒང་ནས་མར་ཞུས་ཡིན་ན། དེ་ཕྱོགས་གཅིག་ནས་ཡང་ང་རང་ཚོ་ལུང་གི་བརྒྱུད་པ་ཅིག་ཐོབ་ཡོད་རེད། ག་རེ་ཟེར་ན་ད་འདི་སྐྱོབ་པ་རིན་པོ་ཆེའི་བཀའ་འབུམ་ནང་ལ་ཡོད་རེད། དེ་ནི་བཀའ་འབུམ་ནང་ལ་ཡོད་དུས་དེ་ད་སྐྱོབ་པ་རིན་པོ་ཆེའི་བཀའ་འབུམ་འདི་ད་དེ་ནས་མར་རིམ་པ་བཞིན་ང་རང་ཚོ་བཀའ་བརྒྱུད་ཀྱི་བླ་མ་བརྒྱུད་པ་རིམ་པ་བཞིན་དུ་མར་ཅིག་ཁྱབ་ནས་ད་ད་ལྟ་ཅིག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དེ་ནས་གདན་ས་བྱང་ཆུབ་གླིང་ལ་ཡང་དེ་ནི་མར་སྐྱོབ་པའི་བཀའ་འབུམ་ཆ་ཚང་དུ་སྦྱར་རོགས་གནང་རེད། ཨ་ནི་དེ་འདྲའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཞུ་ཡག་གོ་སྐབས་བྱུང་། དེ་འདྲ་ཡིན་དུས་དེ་ནི་དེ་དཔེ་ཆ་ཅིག་ག་ནས་མར་ཞུས་ན་ཏོག་ཙམ་ལུང་གི་བརྒྱུད་པ་ཅིག་ཡོད་རེད་ལ། གཉིས་ནས་དེ་ལ་ད་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད། ཚིག་འདི་ལ་བརྒྱུད་པའི་བྱིན་རླབས་ཡོད། ཚིག་འདི་ང་རང་ཚོ་མར་གྱི་ཚིག་འདི་མར་བླ་མས་གསུངས་པ་མར་རིམ་པ་བཞིན་བརྒྱུད་ཡིན་ན་ཚིག་འདི་ལ་བརྒྱུད་པའི་བྱིན་རླབས་ཡོད། དེ་ཚིག་འདི་ལ་ཡང་བླ་མ་བརྒྱུད་པ་ཚོ་བྱིན་རླབས་འདི་འཇུག་གི་ཡོད་རེད། དོན་འདི་ལ་རྒྱལ་བའི་དགོངས་པ་གནས་གསུངས་ཡོད་ཙང་ནི་དེ་ལྟ་བུའི་བླ་མ་གོང་མ་ནས་རིམ་པ་བཞིན་དུ་མར་བརྒྱུད་ཡོང་པའི་ཚིག་འདི་དོན་དག་གི་ནང་དུ་བསམ་བློ་བཏང་གི་ཡིན་ན་དེའི་ནང་ལ་ནི་རྒྱལ་བའི་སངས་རྒྱས་ཀྱི་དགོངས་པ་དེའི་ནང་ལ་ཡོད་རེད་ཟེར་ནས་གསུངས་ཡོད་པ་ཡིན་དུས་ཙང་ནི་ད་དེ་འདྲ་ཅིག་མར་ཅིག་ང་རང་ཚོ་དཔེ་ཆའི་སྟེང་ལ་ཞུ་ན་ཏོག་ཙམ་ཕན་ཡོན་ཆེ་གི་རེད་བསམ་ནས་འདི་འདྲ་ཅིག་ལ་མར་ཞུ་གི་ཡིན། ད་དེ་རིང་མར་འདི་ཞུ་ཡག་དེ་གཙོ་བོ་ད་ཅིག་ང་རང་ཚོ་ཐམས་ཅད་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཡོད་ཟེར་ནས་ཅིག་ད་སྤྱིར་བཏང་གི་ཅིག་དགོས་ཀྱི་ཡོད་རེད། ད་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་འདི་ག་ཅིག་ཚུལ་བཞིན་དུ་བྱུང་བ་ཡིན་ན། ཨ་ནི་ཆོས་ཉན་པའི་དུས་ཚོད་དེ་ཨ་ནི་ཆུད་ཟོས་སུ་མི་འགྲོ་བ་མ་ཟད། ཨ་ནི་དེའི་ནང་ནས་ཅིག་ཚོགས་ལོག་ཏུ་ཅིག་ཚོགས་ཡག་གི་ཐབས་མང་པོ་ཅིག་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ཆོས་བཤད་མཁན་ཅིག་གི་གང་ཟག་ཡིན་ན་མི་ཤེས་ཡིན་ན་ཡང་། དེ་ནི་ཅིག་རང་གི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པས་ཀུན་ནས་བསླངས་པ་མ་ཡིན་པ། ད་སེམས་ཅན་གཞན་ལ་ཕན་ན་བསམ་པའི་ཅིག་དེ་འདྲས་ཀྱི་ཕན་སེམས་ཀྱི་ཀུན་སློང་ཅིག་འཁྱེར་ཡག་གལ་ཆེན་པོ་ཡིན་པ་རེད། ད་ག་ནང་བཞིན་གྱི་གསན་མཁན་ཅིག་གི་ངོས་ནས་ཞུས་པ་ཡིན་ན་ཡང་། ཨ་ནི་ཅིག་བསམ་པ་དེ་ཡར་ཨ་ནི་ཅིག་བརྒྱུད་པའི་བླ་མ་དཀོན་མཆོག་གསུམ། ད་དེ་ཚོ་ལ་ཅིག་དད་པ་དང་གུས་པའི་བསམ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་དངོས་གནས་ང་རང་ཚོ་ཆོས་ཉན་པ་དེ་ཡང་དེ་ནི་མ་རྒན་རིགས་དྲུག་གི་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཡིན། དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་ཆོས་ཉན་གྱི་ཡོད་བསམ་པ་འདྲ་བོ་ཅིག་ད་བསམ་པ་ཀུན་སློང་དེ་འདྲས་ཅིག་གི་ཐོག་ནས་གསན་པ་ཡིན་ན་ནི་དཔེ་མི་སྲིད་པ་དེ་འདྲ་ཞིག་ཡོང་གི་རེད། དེ་ཡིན་དུས་ད་རྩ་བའི་ལོ་ཚང་མས་མཁྱེན་གྱི་རེད་དེ། དེ་ནི་ད་ཞབས་ཕྱི་བྱེད་པ་ཉན་མཁན་གྱི་ཚུལ་དུ་གསན་པ་འདྲ་བོ་ཞུ་ཡ་དེ་འདྲས་ཅིག་རེད། ཨ་ནི་དེ་ཡིན་དུས་ད་སྤྱིར་བཏང་གི་དྭགས་པོ་ཆོས་བཞི་འདི་ཇོ་བོ་རིན་པོ་ཆེ་གཤམ་ལ་གསུངས་འདུག་འདིའི་ཆོས་བཞི་པོ་འདིའི་ནང་ལ་དེ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་བསྡུས་བཞག་པ་ཡིན་གསུངས་དུས་དཔེ་མི་སྲིད་པའི་དོན་དག་གཏིང་ཟབ་པ་རྒྱ་ཆེན་པོ་ཞིག་རེད། དེ་ཡིན་དུས་དེ་ནི་ད་དེ་ངས་མ་ཅིག་དེ་འདྲའི་གི་འགྲེལ་བཤད་ཅིག་ཞུ་ཐུབ་ཡ་དེ་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ང་རང་ཚོ་ཚང་མ་གིས་མཉམ་དུ་སློབ་སྦྱོང་འདྲ་བོ་ཅིག་བྱེད་ཀྱི་ཡིན་ན། དེ་ནི་ཅིག་ཡང་དེ་ཕན་ཐོགས་ཅིག་ཡོང་གི་རེད་བསམ་པ། ད་ཅིག་ང་རང་ཚོ་ཐམས་ཅད་མཉམ་དུ་སློབ་སྦྱོང་བྱེད་ཡག་ད་བསམ་ཚུལ་རེ་ཅིག་ཐོག་ནས་ང་ཞུ་གི་ཡོད། དྭགས་པོ་ཆོས་བཞིའི་འགྲེལ་པ་དང་ཟེར་ཟེར། ད་ཅིག་སྤྱིར་བཏང་གི་བསྟན་བཅོས་ག་འདྲ་ཞིག་ཡིན་ན་དེ་ལ་ཡང་མཚན་གྱི་དོན། ད་དེ་ལ་ཡང་དོན་མཆོད་པར་བརྗོད་པ། ད་དེ་འདྲའི་ཅིག་ད་ང་སྐྱེས་བུ་དམ་པ་ཚོ་གསུང་ཚུལ་དེ་འདྲ་ཞིག་ཡོད་ཡིན་པ་རེད། དེ་ཡིན་དུས་ད་ཐོག་མར་ཅིག་དྭགས་པོ་ཆོས་བཞིའི་འགྲེལ་པ་དང་ཟེར་ཟེར་ནས་ད་འགྲེལ་པ་དེ། ད་འགྲེལ་པ་དེ་སྐྱོན་ཡག་གི་དགོས་པ་ག་རེ་རེད་ཟེར་ན། དོན་དག་དེ་གསལ་པོ་ཅིག་ཧ་གོ་བ་དང་དོན་རྟོགས་པ་བྱེད་པའི་ཆེད་དུ་གསུངས་པ་ཡིན་དུས་ཨ་ནི་འགྲེལ་པ་དང་ཟེར་ཟེར་ནས་འདིའི་མཚན་ལ་དེ་འདྲ་ཞིག་གསོལ་གནང་འདུག་ཨ་ནི་ད་དེ་ལ་ཡང་ཐོག་མར་མཆོད་པར་བརྗོད་པ་དེ་ལ་སྐོམ་སོགས་ཀྱིས། དུས་གསུམ་འགྲོ་བའི་སྐྱབས་མགོན་ཆོས་ཀྱི་རྗེ། ལྷར་བཅས་འཇིག་རྟེན་སྒྲོན་མ་གཙུག་གི་རྒྱན། མཁའ་མཉམ་གྲགས་པའི་དབང་ཕྱུག་རིན་པོ་ཆེ། སྐུ་གསུང་ཐུགས་ལ་གུས་པས་ཕྱག་འཚལ་ལོ་ཟེར། ད་འདི་ཐོག་མར་སྐྱེ་བ་འཇིག་རྟེན་གསུམ་མགོན་གྱི་དེ་ནི་མཉམ་མེད་དྭགས་པོ་ལྷ་རྗེ་དེ་ད་འདས་མ་འོངས་ད་ལྟ་དུས་གསུམ་གྱི་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་དུ་གྱུར་པ་ནི་ཆོས་ཀྱི་རྗེ་ཆེན་པོ་ཞིག་ཡིན་པ་དང་། ཨ་ནི་ལྷ་དང་བཅས་པ་འཇིག་རྟེན་ཐམས་ཅད་ཀྱི་མ་རིག་པའི་མུན་པ་སེལ་བའི་སྒྲོན་མེ། ཨ་ནི་དེ་གཙུག་གི་ནོར་བུའི་རྒྱན་ལྟ་བུ་ཞིག་སེམས་ཅན་ཐམས་ཅད་ཀྱི་འདོད་པའི་རེ་བ་སྐོང་ཡག་དེ་འདྲའི་གི་ད་གཙུག་གི་རྒྱན་ལྟ་བུ་དེ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དྭགས་པོ་ལྷ་རྗེ་ཁོང་གི་མཛད་པ་འཕྲིན་ལས་ཀྱི་ནམ་མཁའ་དང་མཉམ་པ། ཨ་ནི་དེ་ནང་བཞིན་གྱི་ད་དེ་འདྲའི་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱིས་ཕྱུག་བསྡད་པ་ཅིག་ཡིན་དུས་ད་དཔེ་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་འདྲ་ཅིག་རེད་གསུངས། དཔེ་འདྲ་པོ་བྱས་ནས་ད་འདི་ལ་ཡང་དཔེར་ན་ཆོས་ཀྱི་རྗེ། ཁམས་གསུམ་འགྲོ་བ་ཐམས་ཅད་ལ་ཡང་སྐྱབས་དང་མགོན་དུ་གྱུར་པ་ཡིན་པ་ཟེར་ཚུལ་གྱི་སྒོ་ནས་ཆོས་ཀྱི་རྗེ་བོ་ལྟ་བུ་ཡིན་པ་དང་། ཨ་ནི་འཇིག་རྟེན་པའི་མ་རིག་པའི་མུན་པ་སེལ་བའི་སྒྲོན་མེ་ལྟ་བུ་ཅིག་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་མཁའ་མཉམ་གྱི་འཇིག་རྟེན་ཐམས་ཅད་ལ་ཁྱབ་པའི་དེ་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ། ད་དགོས་འདོད་ཐམས་ཅད་འབྱུང་བའི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་འདྲའི་ཅིག་ཡིན། ད་དེ་ལྟ་བུའི་ཨ་ནི་སྐུ་གསུང་ཐུགས། དྭགས་པོ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ལ་ཡང་དེ་ནི་སེམས་གུས་པ་ཆེན་པོས་ཕྱག་འཚལ་བ་ཡིན་གསུང་ཡག་རེད། ད་ཕྱག་འཚལ་ལོ་གསུང་ཡག་ད་དང་པོ་དེ་ཕྱག་འཚལ་བ་དེ་དེ་ཡིན་པ་ད་མཆོད་པར་བརྗོད་པ་དེ་དེ་རེད་འདུག་ད་དེ་ཡིན། དེ་ནི་ཅིག་ཐོག་མར་མཆོད་པར་བརྗོད་པ་འདི་ལ་ཡང་དེ་ནི་ཕྱག་འཚལ་ལོ་གསུང་ཡག་དེ། ད་སྤྱིར་བཏང་གི་ལོ་ཙཱ་བ་དེ་ཚོ་ཅིག་བསྟན་བཅོས་བསྒྱུར་བའི་སྐབས་ལ་ཡིན་ན་དེ་ནི་འགྱུར་ལ་བར་ཆད་མེད་པ་དང་འགྱུར་མཐར་ཕྱིན་པ་དང་། ད་དེ་འདྲའི་གི་ཅིག་བསྟན་པ་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡག་གི་དགོས་པའི་ཆེད་དུ་ཕྱག་འཚལ་བ་དེ་འདྲའི་ཡོད་རེད། ཨ་ནི་ད་འདི་འདྲས་ཅིག་དཔེར་ན་རྩོམ་པ་པོ་དེ་འདྲའི་གི་སྔོན་ལ་ཡང་མཆོད་བརྗོད་གནང་ཡག་གི་དེ་གསུངས་འདུག་བ། བསྟན་བཅོས་བྱེད་པོ་རྩོམ་པ་ལ་མཆོད་པར་བརྗོད་པ་འབྲལ་མེད་ཉིད། རྩོམ་པ་དག་ནི་བསྟན་པ་ལ་དད་འདུན་བགྱིད་པར་བྱ་ཕྱིར་རོ། བྱས་ཙང་བསྟན་བཅོས་བྱེད་པ་པོའི་སྔོན་ལ་ཡང་ཡིན། ད་དཔེར་ན་ད་ལྟའི་འདི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ཨ་ནི་དྭགས་པོ་རིན་པོ་ཆེ་ལ་ཡང་མཆོད་པར་བརྗོད་པ་འདི། ད་ཅིག་དྭགས་པོ་རིན་པོ་ཆེ་ཁོང་དང་ཨ་ནི་ཁོང་གི་བསྟན་པ། ཨ་ནི་དེ་ལ་ཡང་དད་པ་དང་འདུན་པ་སྐྱེ་ཡག་དང་། ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དེ་འདྲའི་ལ་ཡང་དད་གུས་ཀྱི་ཕྱག་འཚལ་བ་ཡིན་ན། དེའི་བརྒྱུད་ནས་ང་རང་ཚོ་ལ་བསོད་ནམས་ཀྱི་ཚོགས་ཆེན་པོ་ཞིག་བསགས་ནས་རང་གི་རྒྱུད་ལ་བྱིན་རླབས་འཇུག་ཡག་དེ་འདྲའི་གི་དགོས་པ་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྔོན་ལ་ཡང་ད་མཆོད་པ་རྒྱག་ཡག་དེ་རེད་དེ་དགོས་པ་ཆེན་པོ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་དེ་ཕྱག་འཚལ་ཟེར་ནས་དེ་ཨ་ནི་ཕྱག་འཚལ་ཡག་དེ་ང་ཚོའི་རྒྱུད་འདི་ཨ་ནི་ཉོན་མོངས་པ་ག་རེའི་གཉེན་པོར་འགྲོ་གི་ཡོད་རེད་ཟེར་ན་ང་རྒྱལ་གྱི་གཉེན་པོར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྔོན་ལ་ཡང་ཕྱག་ཅིག་འཚལ་བ་ཡིན་ན་རང་རྒྱུད་ཀྱི་ང་རྒྱལ་གྱི་སྒྲིབ་པ་དེ་དེ་དག་ནས། ཨ་ནི་ང་རྒྱལ་གྱི་སྒྲིབ་པ་དེ་དག་ཡིན་པའི་སྐབས་ལ་དེ་ནི་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་ཀྱི་ཨ་ནི་ང་རང་ཚོའི་རྒྱུད་ལ་ཚུར་འཇུག་ཡག་དང་། ཨ་ནི་དེ་ལ་ཡང་དད་འདུན་བྱེད་ཡག་གི་ལྷག་པར་དུ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། དེ་ཡིན་དུས་སྔོན་ལ་ཕྱག་འཚལ་ཡག་གི་ད་ང་རྒྱལ་འཇོམས་ཡག་དེ་འདྲ་དེ་ལ་ད་ཉོན་མོངས་པའི་ང་རྒྱལ་གྱི་གཉེན་པོ་ལ་ཡང་དེ་ནི་ཕན་ཐོགས་ཆེན་པོ་ཞིག་ཡོད་རེད། ཇོ་བོ་དམ་པ་དྭགས་པོ་རིན་པོ་ཆེའི་ཐུགས་ཀྱི་ཡང་སྙིང་ཆོས་བཞིན་འགྲེལ་བར་བྱ། ད་འདི་ཇོ་བོ་དམ་པ་གསུང་ཡག་འདི་དེ་ནི་མཉམ་མེད་ཇོ་བོ་རྗེ་དེ་ནི་དམ་པ་གཙོ་བོར་གསུངས་པ་ཅིག་ད་འདི་ཇོ་བོ་རྗེ་བྱང་ཆུབ་ལམ་སྒྲོན་གྱི་དེ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་གསུངས་པ་འདི་གཙོ་བོ་གཞི་བཞག་འདྲ་བོ་བྱས་ནས། དེ་ནས་དྭགས་པོ་རིན་པོ་ཆེ་གིས་དེ་ནི་ཆོས་བཞི་པོ་འདི་གཙོ་གནད་གཅིག་ད་དེའི་སྒང་ནས་གསུངས་ཡོད་ས་རེད། དེ་ཡིན་དུས་དེ་ནས་ཇོ་བོ་གི་དམ་པ་རེད། དེ་ནི་དྭགས་པོ་རིན་པོ་ཆེའི་ཐུགས་ཀྱི་ཡང་སྙིང་གསུངས་དུས་ཙ་ནས་དེ་ནི་དྭགས་པོ་རིན་པོ་ཆེ་ཁོ་རང་གི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་མཛད་རེད། ད་དམ་པའི་སྙིང་པོ་ལྟ་བུ་ཟེར་ནས་ད་ཐུགས་ཀྱི་ཡང་སྙིང་ལྟ་བུ་ད་དེ་ལ་ཡང་དེ་ནི་སྡོམ་ཚིག་འདྲ་བོ་ཞིག་མ་འོངས་པའི་ཕྱི་རབས་ཀྱི་རྗེས་འཇུག་རྣམས་ལ་ཡང་དེ་ནས་གདམས་པ་གནང་བཞག་འདི་འདྲ་ཡིན་དུས་ཐུགས་ཀྱི་ཡང་སྙིང་ཆོས་བཞིན་དུ་འགྲེལ་བར་བྱ་ཟེར་ནས་ད་འདི་འཇིག་རྟེན་གསུམ་མགོན་མགོན་པོ་སྐྱོབ་པ་རིན་པོ་ཆེ་ཁོང་གིས་ད་བརྩམས་པར་དམ་བཅའ་བ་ཟེར་ནས་ད་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་བླ་མ་བསྟན་བཅོས་ཐམས་ཅད་ཀྱི་ནང་ནས་མཆོད་པར་བརྗོད་པ་དེ་བརྩམས་པར་དམ་བཅའ་བ་ཟེར་ནས་ཡོང་ཡག་དེ་ག་རེ་ཟེར་ན། སྤྱིར་བཏང་གི་ང་རང་ཚོ་ལས་ཀ་ག་རེ་ཡིན་ནའི། སྒྲུབ་པ་ཡིན་ནའི་དེ་སྔོན་ལ་ཡང་ཐོག་མར་བྱ་བ་དེ་སྒྲུབ་ཐུབ་དང་མ་ཐུབ། དེ་བརྩམས་པ་མཐར་ཕྱིན་དང་མ་ཕྱིན་དེ་འདྲའི་གི་དམ་བཅའ་བརྟན་པོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡོད་རེད། ད་ལྟ་སྤྱོད་འཇུག་ནང་ནས་དེ་འདྲ་གསུངས་ཡོད། མ་བརྩམས་པ་ཉིད་མཆོག་ཡིན་ཏེ། བརྩམས་ནས་ལྡོག་པར་མི་བྱ་ཞིང་། ཨ་ནི་སྐྱེ་བ་གཞན་དུ་དེ་གོམས་ན། སྡིག་དང་སྡུག་བསྔལ་འཕེལ་བར་འགྱུར། ང་ཚོ་ལས་ཀ་ག་རེ་བརྩམས་པ་ཡིན་ནའི་དང་པོ་བསམ་བློ་ཡག་པོ་ཞིག་བཏང་། དེ་བསམ་བློ་ཡག་པོ་ཞིག་བཏང་ནས་དེ་སྒྲུབ་ཐུབ་པ་འདུག་བསམ་ནས་བརྩམས་པ་ཡིན་ན་དེ་ནི་བརྩམས་པ་མཐར་ཕྱིན་པ་བྱས་ནས། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་འདྲའི་གི་ཅིག་གོམས་གཤིས་ཡག་པོ་ཅིག་འཇགས་ཡོང་དུས་དེ་ནི་སློབ་སྦྱོང་ཅིག་བྱས་པ་ཡིན་ནའི་འདྲ། ཆོས་སྒྲུབ་པ་ཉམས་ལེན་ཅིག་བྱས་པ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་ནའི་བྱས་པ་དེ་མཐར་ཕྱིན་པ་ཅིག་བྱེད་ཐུབ་ཀྱི་ཡོད་ས་རེད། ད་ང་ཚོ་ག་རེ་མེད་པ་ཅིག་གིས་ད་ཐོག་མ་ནས་བརྟག་དཔྱད་རུ་མ་བྱས་པ་བྱས། བརྩམས་ཐུབ་དང་མ་ཐུབ་གལ་མེད་པ་ཅིག་ལ་ཐམས་ཅད་ལ་ཅིག་ལག་པ་འཆང་འཆང་འཆང་ཟེར་བ་བྱས། དེ་ནས་འདི་བཞག་བཞག་ཟེར་བ་བྱས། དེ་ནས་བྱེད་དུས་ཙམ་ནས་དེ་ནས་བརྩམས་དེ་ནས་ལྡོག་ནི་བརྩམས་ལྡོག་གི་ལས་ཀ་ཞེ་དྲག་བྱེད་དུས་དེ་ནས་བྱ་བ་དེ་དོན་སྙིང་ལྡན་པ་ཅིག་སྒྲུབ་ཐུབ་མེད་པ་འདྲ། དེ་འདྲ་ཡིན་དུས་དེ་ནི་སྔར་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱིས་བསྟན་བཅོས་བརྩམས་པའི་སྐབས་ལ་ཐོག་མར་དེ་ནས་བརྩམས་པ་དམ་བཅའ་བ་དེ་འདྲ་བྱེད་པ་རེད། དེ་ཡིན་དུས་ད་འདིའི་སྐབས་དེ་འགྲེལ་བར་བྱ་གསུངས་ཡང་བརྩམས་པ་དམ་བཅའ་བ་རེད། ད་གཤམ་ལ་དེ་ནི་གཙོ་བོ་འགྲོ་བ་དེ་རེད་འདུག་མདོར་བསྟན་པ། ད་ཁྱེད་རང་ཉེ་རང་ཚོ་བསྟན་བཅོས་ག་རེ་གསུངས་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་དུས་ད་མདོར་བསྟན་པ་དེ་རེད་འདུག་མདོར་བསྟན་པ་དེ་ལ་འདི་ལྟར་ཟེར་ཏེ་འོག་ནས་འབྱུང་བ་འདི་ལྟར། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ་བླ་མ་རིན་པོ་ཆེའི་ཞལ་ནས། ད་འདི་བླ་མ་རིན་པོ་ཆེ་འདི་འགྲོ་མགོན་ཕག་མོ་གྲུ་པ་ལ་གསུངས་ཀྱི་ཡོད་ས་རེད། དེ་ཡིན་དུས་དེ་ནི་འགྲོ་མགོན་ཕག་མོ་གྲུ་པའི་ཞལ་ནས། ཐུབ་པ་ཆེན་པོ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་སྒོ་མོ་84000ཇི་སྙེད་ཅིག་གསུངས་ཀྱང་། བླ་མ་རིན་པོ་ཆེ་སྒམ་པོ་པའི་ཉམས་ཀྱི་ཆོས་བཞི་པོ་འདིར་མ་འདུས་པ་མེད་དེ། ད་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི་ཉོན་མོངས་པ་84000གི་གཉེན་པོ་ཆོས་ཀྱི་དུམ་བུ་84000གསུངས་པ་དེ་ཐམས་ཅད་ཀྱང་མདོར་བསྡུས་ན་དེ་ནི་ཚུར་བླ་མ་རིན་པོ་ཆེ་སྒམ་པོ་པས་གསུངས་པའི་ཆོས་བཞི་པོ་འདིར་མ་འདུས་པ་མེད་ཟེར། འགྲོ་མགོན་ཕག་མོ་གྲུ་པས་གསུངས་པ་རེད། ད་སྐྱོབ་པ་རིན་པོ་ཆེ་རང་གི་རྩ་བའི་བླ་མ་འགྲོ་མགོན་ཕག་མོ་གྲུ་པ་ཡིན་དུས་དེ་ནི་བླ་མའི་གསུང་གིས་དེ་ནི་ཅིག་ད་འདི་ཡང་མདོར་བསྟན་གྱི་ཚུལ་དུ་གསུངས་ནས། དེ་ཡང་ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་དང་རྣམ་པ་བཞི་ཡིན་གསུངས། ད་དེ་ཡིན་དུས་ད་དྭགས་པོ་ཆོས་བཞི་གསུང་ཡ་དེ་ལ་ཡང་ང་ཚོ་དོན་དག་འདྲ་བོ་ཅིག་བསྡུས་ཡོང་ན་དོན་དག་ཁག་བཞི་ཡིན། ཐོག་མར་དེ་ག་རེ་ཟེར་ན་ནི་ཆོས་ཆོས་སུ་འགྲོ་བ་གཅིག་ཡིན། དེ་ནས་ཆོས་དེ་ལམ་དུ་འགྲོ་བ་དང་གཉིས། དེ་ནས་ལམ་དེ་ལ་ཡང་ལམ་གྱི་འཁྲུལ་པ་སེལ་བ་དང་གསུམ། དེ་ནི་འཁྲུལ་པ་ཡེ་ཤེས་སུ་ཤར་བ་དང་མཉམ་པ་བཞིན་དུ་འདི་སྐད་ཀྱིས་ད་དེ་དྭགས་པོ་ཆོས་བཞི་གསུང་ཡག་གི་མཚན་བཏགས་ས་རེད་པ་དེ་དེ་རེད། དེ་ཡིན་དུས་ད་ཁོ་རང་ཚིག་གི་ཐོག་ནས་བཤད་ན་དོན་དག་བསྡུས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 ་ཅིག་ལས་མི་འདུག་བ། ད་ཡིན་ན་ཡང་དེའི་ནང་ལ་དེ་ནི་ཆོས་ཀྱི་ཕུང་པོ་84000་གི་དོན་དག་ཐམས་ཅད་དེའི་ནང་ལ་འདུས་པ་ཡིན་གསུངས་པ་ལྟར་དུ་མདོར་བསྟན་གྱི་ཚུལ་དུ་གསུངས་པ་དེ་རེད། ད་འདི་ལ་ཡང་ཐོག་མར་ནི་ཆོས་ཆོས་སུ་འགྲོ་བ་ཟེར་ཡ་བྱས། ད་འདི་ཆོས་ཆོས་སུ་འགྲོ་བ་གསུང་ཡ་དེ་ལ་ཡང་ནམ་རྒྱུན་ང་རང་ཚོ་སྤྱིར་བཏང་གི་གསུང་ཡ་ལ་ཡང་བློ་ཆོས་སུ་འགྲོ་བ། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་ཤར་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ཏེ། དེ་ནི་ཅིག་བློ་ཆོས་སུ་འགྲོ་བ་ཟེར་ནས་ཅིག་གསུངས་ཀྱི་འདུག་ད་དེ་རིང་འདིའི་ནང་ལ་གསུང་ཡག་འདི་ཆོས་ཆོས་སུ་འགྲོ་བ་གསུང་ཡག་ཅིག་འདུག་ད་དེ་གཉིས་ནང་ལ་ཅིག་བལྟས་ཚེ་ང་རང་ཚོ་གོ་བ་འདྲ་བོ་ལེན་པ་ཡིན་ན། གཙོ་བོ་ཆོས་ཆོས་སུ་འགྲོ་བ་ཟེར་དུས་ཙང་ནས་དེ་ནི་སྤྱིར་བཏང་གི་ཆོས་ཟེར་ནས་ཁོ་རང་རང་ད་ང་རང་ཚོ་ལེགས་སྦྱར་གྱི་སྐད་ལ་ཡང་དྷརྨ་གསུང་གི་ཡོད་ཟེར་བ། དྷརྨ་གསུང་དུས་ཙང་ནས་དེ་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་གསུང་དུས་ཙང་ནས། ཆོས་ཟེར་མཁན་དེ་རང་གི་ངོ་བོ་འཛིན་པ་ཅིག་ལ་ཡང་ཆོས་ཟེར་བྱས་ནས་གོ་བ་དེ་འདྲས་ཅིག་ཡོང་གི་ཡོད་ས་རེད། ད་ཡང་གཅིག་ནས་ཆོས་ཟེར་མཁན་དེ་ཡང་སྤྱོད་པའི་དོན་དག་ལ། དེ་ནི་ང་རང་ཚོ་སེམས་རྒྱུད་ཀྱི་དྲི་མ་དེ་གས་དེ་ཕར་མ་དག་པ་ཕར་དག་པར་བྱེད་པ་སྤྱོད་པ་དང་། ཨ་ནི་སེམས་ལ་བཟོ་བཅོས་བརྒྱབ་པ་ལྟ་བུ། ད་དེ་འདྲས་ཅིག་གི་དོན་དག་ལ་ཡང་ལས་ཡང་ཆོས་ཟེར་མཁན་ཅིག་གོ་ཡག་ཅིག་ཡོད་པ་འདྲ། ད་དེ་ཡིན་དུས་ད་ད་རེས་ཀྱི་སྐབས་སུ་བབ་པ་འདི་ལ་ཡང་དེ་ནི་སྤྱིར་བཏང་གི་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། ད་དེ་འདྲས་ཅིག་ད་ཆོས་ཟེར་མཁན་འདི་དོན་དག་ཁག་10་ཙམ་ཅིག་ལ་འཇུག་ཡག་གསུངས་འདུག་ག་ཤེས་བྱའི་ཆོས་ལ་འཇུག་ཡག་དེ་ནི་ལམ་ལ་འཇུག་ཡག་ཟེར་ཏེ། ད་ད་རེས་ཀྱི་སྐབས་སུ་བབ་པ་འདི་ང་རང་ཚོ་ཆོས་འདི་ག་པར་དགོངས་པ་བཞེས་དགོས་རེད་ཟེར་ན། ལམ་གྱི་ཆོས་ལ་ཡང་གོ་དགོས་ཀྱི་ཡོད་ས་རེད། ལམ་གྱི་ཆོས། ལམ་གྱི་ཆོས་དང་། དེ་ནི་ང་རང་ཚོ་སྤྱིར་བཏང་གི་ཡང་ན་ནམ་རྒྱུན་ཉམས་ལེན་བྱེད་ཡག་གི་ཐོག་ནས་དམ་པའི་ཆོས་ཟེར་ཡག་ཅིག་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཉམས་སུ་ལེན་ཡག་གི་ཆོས། ད་དེ་འདྲས་ཅིག་ལ་ཡང་གོ་བ་དེ་ལ་བཞེས་དགོས་ཀྱི་ཡོད་པ་འདྲ། དེ་ཡིན་དུས་ད་དེ་ཆོས་དེ་ཆོས་ལ་འགྲོ་བ་ཟེར་ཡག་དེ་ལ་ཡང་ཐོག་མར་ད་བློ་ཆོས་སུ་འགྲོ་བ་ཟེར་མཁན་དེའི་སྒོ་ནས་བཤད་པ་ཡིན་ན། གཙོ་བོ་ལམ་ཉམས་སུ་ལེན་མཁན་གང་ཟག་དེའི་ཨ་ནི་བསམ་པའི་ཀུན་སློང་གི་ཐོག་ནས་གསུང་གི་ཡོད་པའི་བཟོ་འདྲ་ཅིག་ད་ང་རའི་གོ་བ་ལེན་སྟངས་འདྲ་པོ་དེ་དེ་འདྲའི་རེ་ཅིག་གོ་གི་འདུག་ཆོས་ཆོས་སུ་འགྲོ་བ་ཟེར་དུས་ཙང་ནས་དེ་ནི་གང་ཉམས་སུ་བླང་བྱའི་ཆོས་དེ་ཨ་ནི་ཆོས་རང་དངོས་གནས་ཀྱི་དམ་པའི་ཆོས་ཡིན་པ་ཅིག་དགོས་ཀྱི་རེད། དེ་མ་གཏོགས་ཅིག་གི་ད་གང་བྱུང་མང་བྱུང་གི་ད་སྤྱིར་བཏང་ཆོས་གོ་ག་རེ་ཡིན་ནའི་ཁྱབ་ཆེན་པོ་རེད་བ། ཤེས་བྱའི་ཆོས་ཐམས་ཅད་ལ་འཇུག་གི་ཡོད་པ་ཡིན་དུས་ཨ་ནི་དེ་འདྲས་མ་རེད། ད་དམ་པའི་ཆོས་ཨ་ནི་ཆོས་ཉམས་སུ་ལེན་ཡག་དེ་དམ་པའི་ཆོས་རང་ཡིན་པ་ཅིག་དགོས་ཀྱི་རེད། ཉམས་སུ་བླང་བྱ་དེ་ལ་གོ་ཡག་ཅིག་དང་། ཨ་ནི་ཡང་ཅིག་བློ་ཆོས་སུ་འགྲོ་བ་ཟེར་དུས་ཙང་ནས་ཉམས་སུ་ལེན་མཁན་གང་ཟག་དེ་རང་ཉིད་ཀྱི་བསམ་པ་ཀུན་སློང་གི་ཐོག་ནས་ཨ་ནི་ཁྱད་པར་ཅིག་བཞག་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་ང་རང་གོ་བ་རེད་པ་དེ་དེ་འདྲས་ཅིག་ལེན་གྱི་འདུག་དེ་ཡང་ཆོས་རྗེ་ཕག་མོ་གྲུ་པའི་ཞལ་ནས་ཆོས་ཆོས་སུ་མི་འགྲོ་བ་གང་ཡིན་སྙམ་ན། ཚེ་འདི་འབའ་ཞིག་དོན་དུ་གཉེར། འཇིག་རྟེན་གྱི་ཆོས་རྣམ་པ་གཅིག་ཁོ་ན་དོན་དུ་གཉེར་བ་ཞིག་ཡིན་ཏེ། དེ་ཡང་ངས་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དང་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་བྱས་ན་བདག་གི་རྙེད་པ་ཆེ་འོང་སྙམ་ནས། རྙེད་ན་དགའ་སྟེ་འཇིག་རྟེན་གྱི་ཆོས་གཅིག་ངས་སྦྱིན་གཏོང་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་མ་བྱས་ན་མི་རྙེད་དུ་འོང་སྙམ་ནས་མི་རྙེད་ན་མི་དགའ་བ་སྟེ། འཇིག་རྟེན་གྱི་ཆོས་གཅིག་ཡང་བདག་གིས་སྦྱིན་གཏོང་དང་ཚུལ་ཁྲིམས་སྲུང་བ་ལ་སོགས་བྱས་ན་བདག་ལ་གྲགས་པ་ཆེན་པོ་འོང་སྙམ་ནས་གྲགས་པ་འོང་ཆེད་དུ་ཚུལ་ཁྲིམས་སྲུང་བ་ལ་སོགས་པ་བྱས་ནས་གྲགས་ན་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་སྦྱིན་པ་ལ་སོགས་པ་མ་བྱས་ན་བདག་ལ་གྲགས་པ་ཆེན་པོ་མི་འོང་སྟེ། འོང་སྙམ་ནས་དེ་ལྟར་མ་བྱས་ན་མི་གྲགས་ན་མི་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་ཡང་བདག་གིས་སྦྱིན་གཏོང་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་བྱས་ན་བདག་བདེ་བར་འོང་སྟེ་འོང་སྙམ་ནས་བདེ་བར་འོང་བར་འདོད་པ་དེ་ལྟར་བྱས་ན་བདེ་ན་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་སྦྱིན་གཏོང་ལ་སོགས་པ་མ་བྱས་ན་མི་བདེ་བ་སྟེ་འོང་སྙམ་ནས་དེ་ལྟར་བྱས་ན་མི་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་ཡང་བདག་གིས་སྦྱིན་གཏོང་དང་ཚུལ་ཁྲིམས་སྲུང་བ་དང་ཐོས་བསམ་སྒོམ་པ་ལ་སོགས་པ་བྱས་ན། བདག་ལ་བསྟོད་པ་ཆེན་པོ་འོང་སྟེ་འོང་སྙམ་ནས་དེའི་ཆེད་དུ་དེ་རྣམས་བྱས་ནས་བསྟོད་ན་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་སྦྱིན་གཏོང་ལ་སོགས་པ་མ་བྱས་ན་བདག་ལ་སྨོད་པ་འོང་སྙམ་ནས་དེ་ལྟར་སྨད་ར་མི་གཏོང་བའི་ཆེད་དུ་སྦྱིན་གཏོང་ལ་སོགས་པ་བྱས་ནས་སྨད་ན་མི་དགའ་བ་སྟེ་འཇིག་རྟེན་གྱི་ཆོས་གཅིག་དེ་ལྟར་འཇིག་རྟེན་གྱི་ཆོས་བརྒྱད་པོ་དེ་ལས། རྙེད་ན་དགའ་བ། གྲགས་ན་དགའ་བ། བདེ་ན་དགའ་བ། བསྟོད་ན་དགའ་བ་བཞི་པོ་འདོད་ཆགས་ཀྱིས་བསྡུས། མ་རྙེད་ན་མི་དགའ་བ་དང་། མ་གྲགས་ན་མི་དགའ་བ་དང་། མི་བདེ་ན་མི་དགའ་བ་དང་། སྨད་ན་མི་དགའ་བ་དང་བཞི་པོ་དེ་ཞེ་སྡང་གི་བདུད། གཏི་མུག་ཤུགས་ལས་ཁྱབ་པའི་འཇིག་རྟེན་གྱི་ཆོས་བརྒྱད་པོ་ཡང་། མདོར་བསྡུ་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་མ་འདས། འཇིག་རྟེན་གྱི་ཆོས་བརྒྱད་ཀྱིས་ཀུན་ནས་བསླངས་པའི་ལས་ཅི་བྱས་པ་ཐམས་ཅད་མི་དགེ་བ་འབའ་ཞིག་གི་ལས་ཡིན་ཏེ། སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་ནས། འདོད་ཆགས་ཞེ་སྡང་གཏི་མུག་ཅན། དེ་ཡི་ལས་ནི་མི་དགེ་བ། མ་ཆགས་མི་དང་གཏི་མུག་མེད། དེ་ཡི་ལས་ནི་དགེ་བའོ། ཞེས་གསུངས། ཡང་སློབ་དཔོན་འཕགས་པའི་བཤེས་སྤྲིང་ལས། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། གྲགས་དང་མ་གྲགས་བདེ་དང་མི་བདེ་དང་། བསྟོད་སྨད་ཅེས་བྱ་འཇིག་རྟེན་ཆོས་བརྒྱད་པོ། ཁྱོད་ཀྱི་ཡིད་ཡུལ་མིན་པར་མགོ་སྙོམས་མཛོད། ཅེས་གསུངས་པས། ཆོས་ཆོས་སུ་འགྲོ་མི་འགྲོ་རང་གི་བསམ་པ་ལ་རག་ལས་ཏེ། རྩ་བ་སྨན་ཡིན་ན་སྡོང་པོ་དང་ཡལ་ག་དང་ལོ་འདབ་དང་འབྲས་བུ་ཐམས་ཅད་སྨན་ཡིན་ལ། རྩ་བ་དུག་ཡིན་ན་སྡོང་པོ་དང་ཡལ་ག་ལོ་འདབ་འབྲས་བུ་ཐམས་ཅད་དུག་ཡིན་པ་དང་འདྲ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་ལུས་ངག་ཡིད་གསུམ་གྱི་ལས་ཅི་བྱས་པ་ཐམས་ཅད་དགེ་བ་ཡིན་ཏེ། དེའི་རྒྱུ་མཚན་བྱང་ཆུབ་ཀྱི་སེམས་འདི་ཐོག་མར་དང་བ་དང་བར་དང་ཐ་མ་ཐམས་ཅད་དུ་དགེ་བའི་ཕྱིར་རོ། བཅོམ་ལྡན་འདས་ཀྱིས་ཀྱང་། ཐོག་མ་བར་དང་མཐར་དགེ་བ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུངས་པ་གང་། ཞེས་གསུངས། དེ་ལྟར་ཆོས་ཆོས་སུ་མི་འགྲོ་བ་འཇིག་རྟེན་གྱི་ཆོས་རྣམ་པ་བརྒྱད་པོ་འབའ་ཞིག་གི་སྒོ་ནས་ཚེ་འདི་ཁོ་ན་དོན་དུ་གཉེར་བ་ཡིན་པས། དེའི་གཉེན་པོར་འཆི་བ་དང་མི་རྟག་པ་བསམས་ཏེ། དེ་ཡང་རང་ཅག་འཇིག་རྟེན་འདིར་ཡུན་རིང་པོར་མི་འདུག་འཆི་དགོས། འཆི་ངེས་པར་འཆི། ངེས་པར་འཆི། མི་ལྡོག་པར་འཆི། མྱུར་དུ་འཆི། མི་སྡོད་པར་འཆི། དུས་མ་ཐེབས། ཨང་ཀུ་མ་ཚུད། དེ་རིང་མི་འཆི་བའི། དེ་རིང་མི་འཆི་བའི་གདེང་མེད། སང་མི་འཆི་བའི་ངེས་པ་མེད་དོ། ད་འདི་ཆོས་ཆོས་སུ་འགྲོ་བ་ཟེར་ཡ་དེ་ལ་ད་ལྟ་འདི་གཤམ་ལ་ཨ་ནི་ཕག་མོ་གྲུ་པའི་འགྲེལ་བཤད་གསུང་ཡ་དེ་བྱས་ན། གཙོ་བོ་ད་ཆོས་ཆོས་སུ་མི་འགྲོ་བ་དེ་ག་རེ་རེད་ཟེར་ན། ཚེ་འབའ་ཞིག་དོན་དུ་གཉེར་བའི་ཆེད་དུ་བྱས་པའི་ཆོས་བྱས་པ་ཡིན་ན། ད་ཆོས་ཆོས་སུ་མི་འགྲོ་བ་རེད་གསུངས། དེ་ཡིན་དུས་གཙོ་བོ་བསམ་པ་ཀུན་སློང་གི་ཐོག་ལ་བཞག་གནང་བའི་བཟོ་འདྲ་ཞིག་འདུག་ག། དེ་ཡིན་དུས་བློ་ཆོས་སུ་འགྲོ་བ་ཟེར་ཡ་དེ། གཙོ་བོ་ད་འདིའི་འགྲེལ་བཤད་ཀྱི་ཐོག་ནས་མར་གསུངས་ཡོད་ན། གཙོ་བོ་བསམ་པ་ཀུན་སློང་གི་ཐོག་ནས་བཞག་པའི་བཟོ་འདྲ་གསུངས་འདུག། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་དང་པོ་འཇིག་རྟེན་ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་ཟེར་མཁན་འདི་ག་རེ་ཟེར་གི་རེད་ཟེར་ན། ད་དཔེར་ན་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་རྩོད་ལེན་བྱེད་ཡག་རེད་པོ་གཅིག་ལ་ཡ་ད་ཐོབ་བྱ་དོན་དུ་གཉེར་ཡག་དེ་ལ་དེ་ནི་ག་རེ་ཡོད་རེད་ཟེར་ན། ང་ཚོ་བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་ནས་ང་ཚོ་ག་རེ་འདེམས་ཀྱི་ཡོད་རེད་ཟེར་ན། བདེ་ན་དགའ་གི་རེད་བ། འོ་ད་ང་བདེ་བ་ཅིག་ཐོབ་ན་བསམ་པའི་དེ་འདྲའི་གི་བདེ་བ་ཐོབ་འདོད་ཀྱི་བློ་ཅིག་ཡོང་གི་ཡོད་རེད། ཨ་ནི་ད་རྙེད་པ་དང་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ལ་སོགས་པ་དེ་འདྲའི་གི་རྙེད་པ་དེ་འདྲའི་ཐོབ་ན། ཐོབ་པ་དང་ཤོར་བ་གཉིས་ཀྱི་ནང་ནས་ཐོབ་པ་དེ་དགའ་གི་རེད་མ་གཏོགས་རྙེད་པ་དེ་མ་ཐོབ་ན་དགའ་གི་མེད་པ་རེད། དེ་ཡིན་དུས་ཐོབ་པ་དེ་དོན་དུ་གཉེར་གྱི་ཡོད་རེད། ད་ད་ག་ནང་བཞིན་ང་རང་ཚོ་ལ་མི་གཅིག་བསྟོད་བསྔགས་འདྲ་བོ་ཅིག་བཏང་གི་སྐབས་ལ་དེ་ནི་བསྟོད་བསྔགས་དེ་བཏང་ན་དགའ་གི་རེད་ལ། བསྟོད་བསྔགས་དེ་མ་བཏང་ན་དགའ་གི་མེད་པ་ཡིན་པ་རེད། ཨོ། བསྟོད་སྨད་གཉིས། ད་ད་ག་ནང་བཞིན་གྱི་ཅིག་ད་ད་ག་ནང་བཞིན་རང་ལ་ཅིག་གཏམ་སྙན་གྲགས་ལ་སོགས་པ་མིང་སྙན་པོ་དེ་འདྲ་ཐོབ་ན་དགའ་གི་རེད་ལ། ཡང་རང་ལ་ཅིག་གཞན་གྱིས་ཚིག་ངན་བརྗོད་པ་ལ་སོགས་པ་དང་ད་དེ་འདྲས་ཀྱི་ཅིག་མི་སྙན་པ་དེ་འདྲས་བརྗོད་པ་བྱུང་ན་མ་དགའ་བ་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་རྩོད་ལེན་བྱེད་ཡ་དེ་ད་འོ་དེ་གས་དེ་ལ་བྱེད་ཀྱི་ཡོད་རེད་བ། དེ་ནི་བདེ་བ་དང་བདེ་ན་དགའ་བ། མི་བདེ་ན་མི་དགའ་བ། དེ་ནི་བསྟོད་ན་དགའ་བ། སྨད་ན་མི་དགའ་བ། ད་ཐོབ་ན་དགའ་བ། མི་ཐོབ་ན་མི་དགའ་བ། ད་དེ་འདྲའི་གི་ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་རྩོད་ལེན་བྱེད་ཡག་གི་ཆོས་བརྒྱད་པོ་དེའི་བསམ་པའི་ཀུན་སློང་གི་ཐོག་ནས་ད་ཅིག་བསྒྲུབ་བྱ་ཁོ་རང་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་དགེ་བ་ལྟ་བུ་ཡིན་པ་ཡིན་ན་ཡང་། བསམ་པ་ཀུན་སློང་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་དེ་ཁྱེར་ནས་བྱས་པ་ཡིན་ན་དེ་ནི་ཆོས་ཆོས་སུ་མི་འགྲོ་བ་རེད་གསུངས། ད་དེ་ཡིན་པ་འདྲ། དེ་ཡིན་དུས་འདིའི་ནང་ལ་ད་གསུང་ཡག་དེ་དཔེ་རུ་ཆ་མཚོན་ནས་བཤད་ན། ཨེ་ནི་རང་གི་མི་གཞན་ལ་སྦྱིན་པ་བཏང་བ་ཡིན་ནའི་འདྲ། ཚུལ་ཁྲིམས་སྲུང་བ་ཡིན་ནའི་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་ག་རེ་བྱས་ན་ཡང་བསམ་པའི་ཀུན་སློང་འཁྱེར་སྟངས་དེ། འོ་ད་ངས་སྦྱིན་པ་ཅིག་བཏང་། ཚུལ་ཁྲིམས་ཅིག་སྲུང་། དེ་ནས་ཅིག་སྒྲུབ་པ་ཉམས་ལེན་འདྲ་བོ་བྱེད་གང་བྱེད་ཅིག་དེ་འདྲ་བྱེད་ཀྱི་ཡིན་ན། དེ་ནི་མི་གཞན་གྱིས་ང་ལ་ཡང་ད་ཁོ་པའི་ཆོས་པ་ཡག་པོ་རེད་ད་ཟེར་ནས་བསྟོད་བསྔགས་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་ད་མི་གཞན་གྱིས་བསྟོད་པ་བྱེད་ཀྱི་རེད་བསམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་རང་ལ་ཡང་ཅིག་གྲགས་པ་ སྙན་གྲགས་ཆེན་པོ་རྒྱས་ཀྱི་རེད་བསམ་པ་ལ་སོགས་པ། ད་དེ་འདྲས་ཀྱི་བསམ་པའི་ཀུན་སློང་གི་ཐོག་ནས་བྱས་པ་ཡིན་ན་བྱེད་རྒྱུ་དེ་ད་རྣམ་པ་དེ་དགེ་བའི་རྣམ་པ་ལྟར་དུ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་དག་ངོ་མ་དེ་ཆོས་ལ་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པའི་ཀུན་སློང་དེ་འདྲས་ཁྱེར་ནས་དེ་ནི་ལྟར་སྣང་གི་ཆོས་བྱས་པ་དེ་དེ་ནི་ཆོས་སུ་འགྲོ་བ་དེ་ཡོང་གི་མ་རེད་གསུང་ཡ་ཅིག་དོན་དག་དེ་རེད་འདུག་དེ་ཡིན་དུས་ག་རེ་ཟེར་ན་ང་རང་ཚོ་བསྟོད་སྨད་ལ་སོགས་པ་དེ་གས་ལ་དགའ་བའི་ཆར་གཏོགས་པ་དེ་བསམ་པ་ཀུན་སློང་གི་ཐོག་ནས་བཤད་པ་ཡིན་ན་ག་རེ་ཟེར་ན་ཉོན་མོངས་འདོད་ཆགས་ཀྱི་ཆར་གཏོགས་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་གཞན་གྱིས་སྨད་པ་ལ་སོགས་པ་ལ་མི་དགའ་བ་ད་དེ་འདྲའི་གི་དེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་ག་རེ་ཟེར་ན་ཨ་ནི་ཞེ་སྡང་གི་ཀུན་སློང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ད་དེ་མདོར་ན་ཨ་ནི་ཐོབ་འདོད་ཀྱི་བསམ་པ་ཐམས་ཅད་འདོད་ཆགས་ཀྱི་ཆར་གཏོགས་པ་རེད། མི་འདོད་པ་དེ་གས་ཐམས་ཅད་ཞེ་སྡང་གི་ཆར་གཏོགས་པ་ཡིན་དུས་ཨ་ནི་ད་འདོད་ཆགས་ཞེ་སྡང་གི་བསམ་པའི་ཀུན་སློང་གི་ད་དེ་ཡོང་གི་ཡོད་རེད། དེ་ཡིན་དུས་འདོད་ཆགས་ཞེ་སྡང་དེ་རྩ་བ་ག་རེ་ཡོད་རེད་ཟེར་ན་ཨ་ནི་ང་ཚོ་གཏི་མུག་མ་རིག་པ་ལ་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་རེད་བ། དང་པོ་ང་ཞེས་བདག་ཏུ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པས། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར། ཨ་ནི་དང་པོ་ཅིག་ང་ཟེར་ནས་དེ་ནི་དེ་འཛིན། དེ་ནི་ང་ཡི་ཡོད་པ་དེ་ལ་བརྟེན་ནས་དེ་ནི་ངའི་ཟེར་མཁན་དེ་ཆགས། དེ་ལ་བརྟེན་ནས་ཆགས་པ། ཨ་ནི་ཆགས་པ་དེ་ལ་བརྟེན་ནས་ཆགས་པའི་དོན་དེ་བཞིན་དུ་གྲུབ་མ་ཐུབ་པའི་སྐབས་ལ་ཞེ་སྡང་སྐྱེ་ཡོང་དུས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བཞིན་ལས་ནི་མི་དགེ་བ་ཟེར་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་དེ་ནི་ལུང་ལ་དྲངས་གནང་བའི་སྒོ་ནས་ད་གཙོ་ཆེ་ཤོས་དེ་ང་རང་ཚོ་ཆོས་ཆོས་སུ་འགྲོ་བ་ཅིག་དགོས་ཀྱི་ཡོད་ན་ད་ཐོག་མར་ཆོས་བྱས་པ་འདི་ཚེ་འདི་ཙམ་གྱི་ཆེད་དུ་མིང་སྙན་གྲགས་ལ་སོགས་པ་ཐོབ་ཡག་དང་བསྙེན་བཀུར་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ལ་སོགས་པ་བསྙེན་བཀུར་ཐོབ་ཡག་ཁོ་ནའི་ཆེད་དུ་དེ་ནི་ཆོས་བྱས་པ་འདི་ད་ཆོས་ཆོས་སུ་མི་འགྲོ་བ་ཡིན་གསུང་ཡག་གི་རྒྱུ་མཚན་འདི་ཡིན་པ་རེད། ད་འདི་དོན་དག་རྡོག་རྡོག་འདྲ་པོ་ཞུས་ན་འདི་འདྲ་ཅིག་རེད་འདུག་དེ་རིང་འདིར་བཞག་ར་བ། དེ་ནི་ད་ཨ་ནི་ཡང་དགོང་དག་ང་ཚོ་ཚོགས་ཐེངས་བཞི་པ་དེ་འདི་ཚོགས་ཡག་ར་བ། དེ་དུས་མུ་མཐུད་ཞུས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བར་ཤོག་སྐྱེས་པ་ཉམས་པ་མེད་པ་ཡང་། བར་ཤོག་ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐུགས་གསུམ་སྒོམ་པས་འཛིན་གྱུར་ཅིག